ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་སྤྱི་ཟླ་དང་པོའི་ཚེས་2ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཁ་སང་སྤྱི་ཟླ་12ཚེས་28ཀྱི་ཉིན་ཚོ་ལ་ཨི་རན་ནང་ལ་ཨ་ནི་ཨི་རན་ག་ལ་ད་ཅིག་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་ཞེ་བོ་ཞིག་བརྒྱབ་པའི་དེ་རིགས་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་ཏེ་ད་ཁ་སང་དུ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ད་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་རྒྱག་ཡ་དེ་སྐོར་ལ་ད་ཁ་སང་དུ་ད་ངས་བརྙན་ཐུང་ཅིག་བཟོས་ད་བཟོས་ཡིན་པ། དཔེར་ན་འདི་དང་ད་བརྙན་ཐུང་ནང་ལ་ད་འདི་དང་ད་ངོ་རྒོལ་རྒྱག་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ངས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་འདི་དང་ད་ཁ་སང་དང་ག་ལ་ད་ཅིག་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ད་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་རྒྱག་ཡ་དེ་ཨ་ནི་སྤྱིར་བཏང་དེར་ད་ཅིག་ངོ་རྒོལ་དེར་གལ་རེད་མི་འདུག་ལབ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་འདི་དང་ད་ངོ་རྒོལ་དེ་ཨ་ནི་གསར་བརྗེ་འདྲ་བོ་ཅིག་ལ་ཕར་ད་ཅིག་འགྱུར་བའི་དེ་འདྲའི་རེ་བ་ཡོད་པའི་དེ་འདྲའི་གང་ལྟར་ངས་སྐད་ཆ་བཤད་ཡིན་པ། དཔེར་ན་ད་འདི་གི་དེ་ད་གསར་བརྗེ་དེ་ཡང་ད་འདི་དང་ད་ཁ་སང་དང་ཚོ་བལ་ཡུལ་དང་ཨ་ནི་བང་ལ་དེ་ཤི་ནང་ལ་བྱུང་ཡིན་པ། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ད་མི་མང་ངོས་ནས་ཨ་ནི་ཞི་བའི་ཐོག་ནས་དེར་ད་ཅིག་གཞུང་ལ་ངོ་རྒོལ་རྒྱག་ཡ་དང་། ཨ་ནི་དེ་གི་ངོ་རྒོལ་དེ་མཐའ་མ་དེ་ལ་གང་ལྟར་བས་ཏིག་ད་ཅིག་དྲག་པོ་ལ་འགྱུར། ཨ་ནི་དྲག་པོ་འགྱུར་ཡ་ཙམ་མ་ཡིན་པ་ད་མཐའ་མ་དེ་ལ་བས་ཏིག་ད་ཅིག་གསར་བརྗེ་འདྲ་བོ་ལ་འགྱུར་བྱས་ཨ་ནི་བས་ཏིག་གཞུང་ཁོ་རང་མགོ་རྟིང་སློག་ཡང་མ་གང་ལྟར་གཞུང་ཁོ་རང་འགྱུར་བ་བཏང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་བྱུང་རོགས། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཁ་སང་དུ་ཨི་རན་ནང་ག་ལ་ད་ཅིག་ངོ་རྒོལ་རྒྱག་ཡ་དེ་ཡང་ད་གང་ལྟར་དེ་འདྲ་བོ་ལ་འགྱུར་བའི་གི་རེ་བ་ཞིག་འདུག་ལབ་ཡིན་པ། ཨ་ནི་དེ་གི་རེ་བ་དང་ད་རྡོག་རྡོག་གང་ལྟར་ད་ཅིག་ཁ་སང་ཐུབ་པ་ཡིན་ན་རེད། ཡང་མ་གང་ལྟར་ཅིག་ད་ལྟ་ཚེ་ལ་ཨ་ནི་ཨི་རན་ནང་ལ་དེར་ད་ཅིག་ངོ་རྒོལ་རྒྱག་མཁན་ད་མི་མང་དང་གཞོན་སྐྱེས་ཚོ་སོང་ནས་ད་ཅིག་བལ་ཡུལ་དང་བང་ལ་དེ་ཤི་ནང་ལ་ག་རེ་བྱུང་བ་དེ་ཁོང་ཚོ་གསལ་བོ་གསལ་རྐྱང་མགོ་ཚོས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་བལ་ཡུལ་དང་བང་ལ་དེ་ཤི་མི་མང་ལ་དཀའ་ངལ་འཕྲད་པ་ནང་ད་ཅིག་ཁོང་ཚོ་ལ་འཕྲད་ཡོད་རེད་བ། རྦད་དེ་ད་རུང་ཁོང་ཚོ་ལ་ཞེད་སྣང་ཚོ་འཕྲད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་གང་ལྟར་ཁོང་ཚོ་གི་དཔེ་བླང་ཡ་དེ་ཚོ་ལ་གང་ལྟར་ཕེ་གང་ལྟར་ཁོང་ཚོ་གི་ད་ཅིག་མིག་དཔེ་ཞིག་ལྟ་ཅིག་རྒྱ་རྒྱ་རྒྱ་དེ་འདྲ་བོ་ཅིག་གང་ལྟར་འཆར་གཞི་བཏིང་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཨི་རན་ནང་དེ་འདྲ་བོ་ཅིག་བྱུང་ཡས་ཀྱི་རེ་བ་ཞིག་འདུག་ཟེར་ཁ་སང་བརྙན་ཐུང་ནང་ལབ་ཡིན་པ། འོ་ད་དེ་ལབ་པ་ནང་ད་གི་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཨི་རན་གྱི་ཨི་རན་མི་མང་གིས་ཨ་ནི་ངོ་རྒོལ་རྒྱག་ཡ་དེ་ཨ་ནི་དེ་འདྲ་བོ་ལ་འགྱུར་བའི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ཁ་སང་སྐད་འབོད་དེ་ག་ངོ་རྒོལ་རྒྱག་དེ་འགོ་བཙུགས་ནས་ད་དེ་རིང་བར་དུ་འགྲོ་འདུག་བ། ད་གང་ལྟར་དེ་རིང་དུ་ཉི་མ་ལྔ་པ་དེ་རེད་འདུག་ཉི་མ་ལྔ་པ་ཙམ་མ་ཡིན་པ་ད་དེ་རིང་དུ་མུ་མཐུད་གང་ལྟར་ཁོང་ཚོ་བས་ངོ་རྒོལ་བྱེད་ཀྱི་འདུག་ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་ད་གང་ལྟར་ངོ་རྒོལ་དེ་ཡང་ད་དེས་གང་ལྟར་དྲག་པོ་ལ་འགྱུར་འགྲོ་ཡི་འདུག་དཔེར་ན་ད་ཁ་སང་དང་ཕལ་ཆེར་ཚེས་ད་31དང་ཚེས་1སུ་ནང་ལ་ཨ་ནི་མི་མང་ངོ་རྒོལ་བྱེད་མཁན་དང་ཨ་ནི་ཉེན་རྟོག་པ་བར་ལ་ཕར་ཚུར་ད་ཅིག་གང་ལྟར་འཛིང་རེས་དེ་འདྲ་བྱུང་འདུག་བ། དཔེར་ན་དེ་འདྲ་ཨི་རན་གཞུང་གི་ལབ་ཡ་བྱས་ན་ཨ་ནི་ཨི་རན་དེར་ད་ཅིག་གསར་བརྗེ་གི་དམག་མི་ཅིག་ངོ་རྒོལ་བྱེད་མཁན་བསད་ཚར་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨི་རན་དེར་གང་ལྟར་མི་མང་ངོ་རྒོལ་བྱེད་མཁན་ཕལ་ཆེར་20ཅིག་ད་རྐྱེན་ལམ་དུ་ཤོར་ཡིན་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་ཁ་སང་ཚེས་ད་ལྟ་1སུ་ནང་ལ་ཨ་ནི་ད་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གར་རྩོམ་པ་པོ་ལབ་དགོས་རེད་བ། ད་ང་ཚོ་ཨིན་ཇི་སྐད་རའི་ཊར་ལབ་དགོས་རེད། ད་ཁོང་ཚོ་མང་པོ་ཞེ་པོ་ཅིག་རྦད་དེ་ཉེན་རྟོག་པའི་དེ་འདྲའི་ལས་ཁུངས་ནང་འཛུལ་བྱས་འདྲ་མ་འདྲ་མང་པོ་བྱས་འདུག་ད་རྡོག་རྡོག་གང་ལྟར་མི་མང་རྦད་དེ་འུ་ཐུག་གི་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆར་གང་ལྟར་ད་ད་ལྟ་བལ་ཡུལ་དང་སོགས་ནང་ལ་བྱུང་བ་ནང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་དྲག་པོ་ལ་གྱུར་ཡོང་། ད་འདི་དྲག་པོ་གྱུར་ཡ་ད་རྦད་དེ་མི་མང་ལ་ད་ཐབས་ཤེས་མི་འདུག་རྦད་དེ་འུ་ཐུག་བྱས་ད་དེ་མ་བྱེད་རང་བྱེད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཨི་རན་གྱི་ག་ལ་ད་ཅིག་ངོ་རྒོལ་དེ་ཡང་ག་ལ་གང་འཚམ་ད་གནས་སྟངས་ཛ་དྲག་པོ་ཞིག་སྒང་ལ་ཡོད། དེ་འདྲའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་བར་དུ་ཨ་ནི་ཨི་རན་གྱི་མི་མང་ད་དྲུག་ཙམ་ཅིག་རྐྱེན་ལམ་དུ་ཤོར་ཚར་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ངོ་རྒོལ་བྱེད་ས་གི་ས་ཆ་ད་ལྟ་གང་ལྟར་ཨི་རན་གྱི་ནང་ལ་ཕལ་ཆེར་ད་ཅིག་མངའ་སྡེ་ཚོ་ལ་31འདུག་ཨ་ནི་དེ་ནང་ནས་མངའ་སྡེ་17ནང་ལ་ད་རྦད་དེ་མི་མང་ཚང་མ་ཡར་ལངས་ཚར་འདུག་ཨ་ནི་ལངས་ཙམ་མ་ཡིན་པ་ཁོང་ཚོས་རྦད་དེ་ད་ཅིག་ཁ་ལོ་ད་སྐད་འབོད་ཀྱི་འབོད་སྒྲ་དང་རྦད་དེ་death to dictator་ཡང་མིན་ན་ད་ཆོས་ལུགས་ཀྱི་སེམས་ཀྱི་གཞུང་དེ་རྦད་དེ་རྩ་མེད་སོང་ལབ་ཡོད་ད་ཁོང་ཚོས། འོ་དེ་འདྲ་སོང་ད་གང་ལྟར་འདི་ཆར་ཨི་རན་ནང་ལ་ཞེ་པོ་ཅིག་གང་ལྟར་ད་ཁ་ལོ་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨི་རན་ནང་ཁ་ལོ་ད་ཅིག་ཨི་རན་མི་མང་གིས་དེ་རེད་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཕལ་ཆེར་དེ་རིང་རང་ཡིན་ས་ད་ཚེས་2སུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཨི་རན་གཞུང་ལ་ཕར་ཉེན་བརྡ་ཞེ་པོ་ཞིག་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན་ད་གལ་སྲིད་དེ་འདྲ་ཨི་རན་ནང་ལ་དེ་རེད་ད་ཅིག་ཞི་བའི་ངོ་རྒོལ་བྱེད་མཁན་མི་མང་ཚོ་ལ་ཨ་ནི་ཨི་རན་གཞུང་གིས་དྲག་པོ་བེད་སྤྱོད་བྱས་བྱས་ད་ཅིག་ཁོ་ཚོ་ཁ་བཀག་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཁོ་ཚོ་གི་སྲོག་ལ་དེ་འདྲ་ཉེན་ཁ་འདྲ་བོ་ཅིག་བྱུང་བ་ན་ཨ་ནི་རྦད་དེ་ཨ་རི་ཡོང་ཆོག་ཆོག་ཡིན། གང་ལྟར་ཨ་རི་ངོས་ནས་ཨ་ནི་ཁོ་ཚོ་སྐྱབས་བཀག་ཡོང་གི་ཡིན་ལབ་དེ་འདྲ་གང་ལྟར་བས་ད་ཡི་གེ་བྲིས་ཡམ་དེ་འདྲ་གང་ལྟར་བས་ཉེན་བརྡ་ད་ལྟ་ཨི་རན་གཞུང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་ཅིག་ བཏང་བྱས་པ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་རན་གྱི་གཞུང་ལ་ཡང་མ་ག་ད་ཨི་རན་གྱི་ད་ཆོས་ལུགས་ཀྱི་དབང་ཆ་དེ་ཞེ་པོ་ཞིག་ད་ཉེན་ཁ་སྒང་ལ་སླེབས་ཚར་འདུག་ད་ངས་ཁ་སང་ཅི་ད་ཁ་སང་ཉིན་དུ་ངས་འགྲེལ་བཤད་ཚང་མ་རྒྱག་ཡིན་པ་ག་ཚོད་ཉེན་ཁ་ལ་ཡོད་ད་དེ་ནང་ད་ད་ལྟའི་ཆར་ལ་དཔེ་དེ་ཞེ་པོ་ཛ་དྲག་པོ་རེད་འདུག་གང་ལྟར་དང་པོ་དེ་ལ་ནང་ལོགས་ན་ད་ག་ཚོད་དཀའ་ངལ་འཕྲད་འདུག་ད་ཨི་རན་གྱི་དཔལ་འབྱོར་གྱི་གནས་བབ་དེ་ག་འདྲས་སྐྱོ་བོ་ཆགས་ཚར་འདུག་རོ། ཨ་ནི་དཔལ་འབྱོར་ཙམ་མ་ཡིན་པ་ད་ཅིག་སྤྱི་ཚོགས་ཀྱི་ཐོབ་ཐང་རེད། ཨ་ནི་སྤྱི་ཚོགས་ཀྱི་རང་དབང་དེ་ཚོ་དཔེ་དེ་ཧང་སང་གང་ལྟར་ཚད་དམའ་བོ་ཞིག་སྒང་ལ་གནས་བསྡད་འདུག་ཨ་ནི་དཔེར་ན་བུ་མོ་གི་ཐོབ་ཐང་ག་འདྲས་སྐྱོ་བོ་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་མི་མང་ཡ་ཡར་ལངས་རྒྱག་ཡ་དང་རྦད་དེ་ད་རྩིས་རེས་མང་དྲགས་བྱས་ད་རྦད་དེ་ཡ་གང་བུ་དང་མ་སོང་དོ་ཚར་འདུག་ད་དེང་རོ་ད་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ཁོ་ཚོ་ག་རེ་ན་བྱེད་ས་རོ་ད་གང་ལྟར་དྲག་པོ་ཅིག་བེད་སྤྱོད་བྱས་བྱས་ཨ་ནི་ད་ཁ་བཀག་ཡ་དེ་ཁ་བཀག་ཐུབ་ཡ་དེ་ཁག་པོ་ཆགས་བསྡད་འདུག་གང་ལྟར་དེ་འདྲ་གི་དྲག་པོ་ཁ་བཀག་ཡིན་ན་ད་རྒྱལ་སྤྱི་གི་ད་ཉན་ས་མ་རེད་བ། དང་པོ་དེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ཚར་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་གང་ལྟར་ཕེ་ད་ཕྱོགས་གཅིག་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གོ་སྐབས་ལེན་གྱི་རེད་བ། གང་ལྟར་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་དེ་ཅིག་འགྱུར་བ་བཏང་ཡ་ཐབས་ཤེས་བྱེད་ཡ་རེད་བ། ད་ཅིག་བཏང་དེ་འདྲ་འགྱུར་བ་བཏང་ཐབས་ཤེས་བྱེད་ཀྱི་ཁས་ལེན་ད་ཁས་ཨི་ཟི་རལ་དང་ཨ་རི་གཉིས་ཆ་ཁས་ལེན་བྱེད་ཀྱི་ཡ་མ་རེད། དེ་ཡིན་ན་ད་གང་ལྟར་ད་ཨི་ཟི་རལ་ད་ཁས་ལེན་བྱེད་ཡོད་རེད། ད་ཨ་རི་ད་དེ་འདྲ་ཁས་ལེན་གལ་བྱེད་ཡས་མ་རེད། ད་ཡིན་ན་གང་ལྟར་ད་ལྟའི་ཆར་ད་ནང་ལོགས་ལ་ངོ་རྒོལ་བྱུང་ན་ད་གི་ཕྱི་ལོགས་ཡང་དེ་གོ་སྐབས་ཟིན་གྱི་རེད་བ། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཚོ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་ག་ད་ཏག་ཏག་གཞུང་ཏག་ཏག་བཟོ་ཐབས་ཤེས་བྱེད་ཡོད་རེད། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨི་རན་དེ་ཞེ་པོ་ཅིག་གང་ལྟར་ཨི་རན་གྱི་ག་ལ་ད་ཆོས་ལུགས་ཀྱི་གཞུང་ཡིན་ར་བ་ཡང་ཆོས་ལུགས་ཀྱི་དབང་དེ་ཞེ་པོ་ཅིག་གང་ལྟར་ཉེན་ཁ་ཞིག་སྒང་ལ་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ཡང་ཨི་རན་ངོས་ནས་དེར་ད་ཅིག་ཨི་ཟི་རལ་ཡང་ཨི་ཟི་རལ་ལ་ཕར་ཉེན་བརྡ་ཞེ་པོ་ཞིག་བཏང་འདུག་ད་དེ་ག་རེ་ཟེར་ན་ད་ལྟའི་ཆར་མི་མང་གི་ངོ་རྒོལ་རྒྱག་ཡ་སོང་ན་ལ་ཨི་ཟི་རལ་གྱི་གོ་སྐབས་ལ་ཡང་མ་ག་ཟེར་ཨི་ཟི་རལ་ག་ནས་ཕེབས་ན་དེ་ད་ཅིག་མི་རྟག་སོར་པར་གྱི་འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ཨི་རན་གྱི་ད་ལྟ་མངའ་སྡེ་ཁ་ཤས་ནང་ལ་ཨ་ནི་ཨི་ཟི་རལ་གྱི་དར་ཆ་དུ་བཞག་བྱས་རྦད་དེ་ཉེན་བརྡ་ག་རེ་བཏང་ད་དེ་ད་ན་ནིང་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ཉི་མ་12་དམག་ཞིག་བརྒྱབ་རོགས། ད་དེ་དམག་རྒྱག་ཡ་སོང་ནང་ལ་ཨ་ནི་ཨི་རན་ངོས་ནས་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་མཁའ་དམག་གི་ལྟེ་གནས་མང་པོ་བྱུང་ཞིག་ལ་གཏོར་སྐྱོན་བཏང་ཡིན་ཟེར། འོ་ད་དེ་གཏོར་སྐྱོན་བཏང་ནང་ད་ཡི་ད་ད་རུང་རྦད་དེ་ཨི་རན་ལ་ཚུར་རྙོག་དྲ་བཤད་དང་ཚུར་གང་ལྟར་དཀའ་ངལ་སྤྲད་ཡོད་ན་ཨ་ནི་ན་ནིང་གཏོར་སྐྱོན་བཏང་ནང་ད་ཡི་གང་ལྟར་གཏོར་སྐྱོན་བཏང་གི་རེད་ལབ་དེ་འདྲ་གང་ལྟར་ཕེ་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཅིག་ད་ནི་ཉེན་བརྡ་བཏང་ཡ་ན་གང་ལྟར་ད་ལྟའི་ཆར་ད་ཨི་རན་གྱི་གཞུང་ལ་མིན་ཆོས་ལུགས་གཞུང་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་ཅིག་སྒང་ལ་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཕྱི་ལོགས་ནས་ཚུར་ཨི་རན་ལ་ད་དཀའ་ངལ་སྤྲད་ཀྱི་ཡོད་བ། ད་དཔེར་ན་ཁ་སང་ཚེས་1་ནང་ལ་ཨ་ནི་ཨི་རན་ནང་ལ་རྦད་དེ་དྲ་རྒྱ་གི་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་ད་ང་ཚོ་སའི་བར་ཝར་ལབ་རོགས་གང་ལྟར་དྲ་རྒྱའི་དམག་ལོ་ད་དེ་དེ་གང་ལྟར་བས་ཨི་རན་གྱི་དེར་ད་ཅིག་གཞུང་གི་དྲ་རྒྱ་དེ་ཚོ་ལ་རྦད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་རྦད་དེ་ད་དེ་གང་ལྟར་འཛམ་གླིང་ནང་ལ་རྦད་དེ་དཀའ་ངལ་ཤུགས་ཆེ་ཆེ་རུ་བརྩིས་འདུག་འོ་དེ་འདྲའི་གང་ལྟར་དཀའ་ངལ་ད་ཡོང་གི་འདུག་བ། ད་དེ་ཡང་ད་ལྟ་ཨི་རན་དྲ་རྒྱའི་སྒང་ལས་ཀ་བྱེད་ན་ལ་ཡ་བྱས་ན་ཕལ་ཆེར་དཀའ་ངལ་སྤྲད་ཡི་ག་ལོ་ད་ཅིག་སྤྲད་མཁན་དང་པ་དེ་ཕལ་ཆེར་ད་ང་ཚོ་ལས་ཀ་བྱེད་མཁན་ཕལ་ཆེར་ཁྲི་ལས་བརྒལ་བ་དེ་འདྲ་དཀའ་ངལ་སྤྲད་ཤག་ལ། ད་གང་ལྟར་ཕེ་ང་ཚོ་ཨིན་ཇི་སོར་སི་ལབ་རོགས་གང་ལྟར་ཕེ་ད་དཀའ་ངལ་སྤྲད་ཅིག་འབྱུང་ཁུངས་ངེས་རོགས་དེ་འདྲ་རྦད་དེ་ཁྲི་1་དང་2000། དེ་ཡང་རྦད་དེ་འཛམ་གླིང་ས་ཕྱོགས་གང་ས་འདྲ་མ་འདྲ་འདི་བྱས་ཤག་ལ། འོ་དེ་འདྲ་སོང་ཙང་གང་ལྟར་འདི་ཆ་ལ་ད་ཅིག་ཨི་རན་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ལ་ཡོད་པའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་ཨི་རན་གྱི་མི་མང་ངོ་རྒོལ་རྒྱག་མཁན་ཚོ་ག་འདྲ་ཅིག་མཚམས་བཞག་ཡོད་འདུག་ཨ་ནི་དེའི་སྒང་ལ་ཨི་རན་གཞུང་གི་ཐག་གཅོད་ག་རེ་བྱུང་ད་འདི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་དེར་ད་ཅིག་གཞུང་ལ་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལོ། ལགས་སོ། ཚར་ནང་མཇལ་ཡོང་། ཐུགས་རྗེ་གནང་།